དེ་ནས་ད་བརྗོད་གཞི་གཉིས་པ་དེ་མར་ཞུ་གི་ཡིན། ད་བརྗོད་གཞི་གཉིས་པ་དེ་ག་རེ་རེད་འདུག་ཟེར་ན་ད་འདི་རེད་ཤག་ཨ་ནི་དགེ་བ་བཅུ་དང་མི་དགེ་བ་བཅུ་ཡི་ངོ་སྤྲོད་དེ་རེད་བ། ད་འདི་ནང་དང་པོ་ཨ་ནི་དགེ་བ་བཅུ་དང་མི་དགེ་བ་བཅུ་ཟེར་དུས་ཨ་ནི་མི་དགེ་བ་ཟེར་ན་ག་རེ། དགེ་བ་ཟེར་ན་ག་རེ་ཟེར་ལབ་འོང་དུས། མི་དགེ་བ་ཟེར་དུས་ཨ་ནི་ང་ཚོ་ལ་རེད་བ། ཨ་ནི་ཅིག་ད་ལྟ་ཡིན་ན་རེད། རྗེས་མ་ཡིན་ན་རེད། དེ་ནང་བཞིན་རང་དང་གཞན་གཉིས་ཀ་ལ་འབྲས་བུ་ཡིད་མི་བདེ་བའམ་སྡུག་བསྔལ་ཕར་ཨ་ནི་སྐྲུན་པར་བྱེད་མཁན། སྡུག་བསྔལ་ཕར་སྦྱིན་པར་བྱེད་མཁན་ཅིག་ལ་མི་དགེ་བ་ཟེར་དགོས་རེད། ད་རེད་བ། འབྲས་བུ་ཨ་ནི་སྡུག་བསྔལ་ཕར་སྤྲད་པར་བྱེད་མཁན། དགེ་བ་ཟེར་དུས་དེའི་ལྡོག་ཕྱོགས། ལས་དེ་བྱས་པ་ལ་བརྟེན་ནས་རང་དང་གཞན་གནས་སྐབས་དང་མཐར་ཐུག་ཀུན་ལ་ཨ་ནི་འབྲས་བུ་ཡིད་དུ་འོང་བའམ་ཡང་ན་ཨ་ནི་འབྲས་བུ་བདེ་བ་རེད་བ་ཕར་སྦྱིན་པར་བྱེད་མཁན་གྱི་ཨ་ནི་ལས་ཅིག་ལ་ཨ་ནི་དགེ་བ་ཟེར་དགོས་རེད། མདོར་ན་མི་དགེ་བ་ཟེར་དུས་ལས་ཀ་སྡུག་གི་རིགས་དེ་ཚོ་རེད་རེད་བ། དགེ་བ་ཟེར་དུས་ལས་ཀ་ཡག་གི་རིགས་དེ་ཚོ་རེད། དེ་ནས་སོང་ཙང་ད་དེ་འདྲ་གི་དགེ་མི་དགེ་དེ་ལ་དབྱེ་བ་ག་ཚོད་ཡོད་རེད་ཟེར། སྤྱིར་བཏང་གི་ནི་དགེ་མི་དགེ་ལས་ཀ་དེ་ལ་དབྱེ་བ་མང་པོ་རེད། དེ་ཡིན་ན་རྒྱལ་བ་བྱམས་པ་མགོན་པོ་གི་མདོ་སྡེ་རྒྱན་ནང་ལ་ཨ་ནི་ཚང་མ་བསྡུས་ཡོང་དུས་དེ་10་ནང་ལ་བསྡུས་ཡོད་རེད་ཟེར་གསུངས་པ། དེ་10་པོ་དེ་ག་རེ། རིགས་10་རེད། རིགས་10་དེ་ག་རེ་ག་རེ་ཟེར་དུས་ལུས་ཀྱི་མི་དགེ་བ་གསུམ། ག་ད་དང་པོ་ལུས་ཀྱི་མི་དགེ་བ་གསུམ་ཡོད་རེད། སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་དེ་ནང་བཞིན་འདོད་ལོག་སྤྱོད་པ་ཟེར་གསུམ་ཡོད་རེད། ངག་གི་མི་དགེ་བ་བཞི་ཡོད་རེད། རྫུན་བཤད་པ་དང་ཕྲ་མ་བཤད་པ་དང་ཚིག་རྩུབ་ག་ཚོད་རྫུན་བཤད་པ་ཕྲ་མ་བཤད་པ་ཚིག་རྩུབ་བཤད་པ་ངག་འཁྱལ་བཤད་པ་ཟེར་ནས་བཞི་ཡོད་རེད། ཡིད་ཀྱི་མི་དགེ་བ་གསུམ་ཡོད་རེད། བརྣབ་སེམས་དང་གནོད་སེམས་དང་ལོག་ལྟ་ཟེར་ནས། འོ་དེ་འདྲ་གི་ཨ་ནི་མི་དགེ་བ་གསུམ་ཡོད་རེད། ད་དེ་ནས་མར་ད་ལྟ་ངས་ག་རེ་ཆ་ཤས་བསྒྲིགས་བཞག་ཟེར་ན། མི་དགེ་བ་དེ་སྐབས་དེ་ལ་ཏོག་ཙམ་རྒྱས་པ་བཤད་བྱས། དེའི་ཨ་ནི་དགེ་བ་དེ་དེའི་ལྡོག་ཕྱོགས་ཅིག་རེད། དེ་རེད། ཁོ་མི་དགེ་བ་དེ་ཡག་པོ་གོ་སོང་ན་དེ་འདི་ཕར་བག་ལེབ་བཏང་པ་སོང་ན་ཨ་ལོག་རྒྱག་ཡ་བཟོ་འདྲ་ཅིག་རེད། དེ་རེད། དེ་སོང་ཙང་དགེ་བ་སྐོར་ལ་ང་ཞེ་དྲག་རྒྱས་པ་ཞུ་གི་མེད་རེད་བ། འདི་བཞིན་ད་མི་དགེ་བ་དེ་ལ་ཨ་ནི་དཔེ་བྱས་ན་སྲོག་གཅོད་པ་ལྟ་བུ་གཅིག་ལ་རྒྱས་པར་ཞུས་པར་བྱས་ན། གཞི་དང་ཨ་ནི་འདུ་ཤེས་དང་བསམ་པ་དང་སྦྱོར་བ་ཉོན་མོངས་མཐར་ཕྱིན་པ་ཟེར་ནས་རིགས་ཁ་ཤས་ཀྱི་སྲོག་གཅོད་པ་རེད་བ། དཔེ་བྱས་ན་སྲོག་གཅོད་པའི་གི་གཞི་ག་རེ་ཟེར་ན་སེམས་ཅན་རེད། དེ་ཡོད་རེད་བ། སེམས་ཅན་གྱི་ཕར་ཨ་ནི་བསད་དགོས་སྲོག་བཅད་དེ། དེ་ནས་འདུ་ཤེས་དེ་ག་རེ་ཟེར་ན་ཨ་ནི་མ་ནོར་བ། སེམས་ཅན་ཕར་སྲོག་གཅོད་པའི་གི་བསམ་བློ་རེད་བ། མ་ནོར་བ་ཅིག་དེ་ག་རང་ཕར་འདུ་ཤེས་མ་ནོར་བ་ཅིག་དགོས་ཀྱི་ཡོད་རེད། ཨ་ནི་བསམ་པ་དེ་ཨ་ནི་སྲོག་གཅོད་ཀྱི་ཡིན་ཡ་བསམ་པའི་བསམ་པ་ཅིག་རེད་བ། སྦྱོར་བ་དེ་ཨ་ནི་དངོས་སུ་ཕར་སྲོག་གཅོད་ན་སོ་སོས་བཅད་ན་རེད། གཞན་ལ་བསྐུལ་ན་རེད། གང་ལྟར་ཡང་ཨ་ནི་ཅིག་མཚོན་ཆ་ལ་སོགས་པ་བསྣུན་པ་སོ་སོས་བསྣུན་ན་རེད། གཞན་ལ་བསྣུན་བཅུག་ན་རེད། གང་ལྟར་ཡང་གཉིས་ཀ་གཅིག་པ་རེད། དེ་རེད། སྦྱོར་བ་དེ་རེད། ཉོན་མོངས་དེ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཆའི་ངོས་ནས་སྲོག་གཅོད་ཆོག་གི་ཡོད་རེད། འདོད་ཆགས་ཀྱི་ངོས་ནས་བཅད་ཡོད་རེད། དཔེ་བྱས་ན་ཤ་དང་པགས་པ་དང་དེ་ག་ནང་བཞིན་གྱི་རུས་ཁོག་ལ་ཆགས་ནས་ཨ་ནི་སེམས་ཅན་བསད་སོང་ན་འདོད་ཆགས་ངོས་ནས་བཤད་པ་རེད། ཞེ་སྡང་གི་ངོས་ནས་དམག་དང་དེ་ག་ནང་བཞིན་འཁྲུག་པ་བརྒྱབ་པ་དང་ཁོང་ཁྲོ་ལངས་ནས་བསད་སོང་ན་ཞེ་སྡང་གི་ངོས་ནས་བསད་པ་རེད། དེ་ནང་བཞིན་གྱི་གཏི་མུག་གི་ངོས་ནས་བསད་སོང་དེ་ཧ་མ་གོ་བའི་སྒོ་ནས་བསད་ན་རེད། དེ་ག་ནང་བཞིན་གྱི་ད་ལྟ་ཕྱི་རོལ་པ་དེ་ཚོ་གིས་དམར་མཆོད་བྱས་སོང་ན་ཨ་ནི་ཐར་པ་ཐོབ་ཀྱི་རེད་ཟེར་གྱི་སྐད་ཆ་ཡོད་རེད། དེ་ཚང་མ་གཏི་མུག་གི་སྒོ་ནས་བསད་ཀྱི་ཡོད་རེད། དེ་ཡང་སྲོག་གཅོད་པའི་ཉེས་པ་ཆེན་པོ་རེད། དེ་འོ་སྦྱོར་བ་ཨ་ནི་ཉོན་མོངས་དེ་དེ་བྱས། མཐར་ཕྱིན་པ་ཟེར་དུས་ཨ་ནི་དཔེར་ན་ཆ་བཞག་ན་ད་ལས་ཀ་དེ་རྫོགས་པ། ཨ་ནི་གཞི་བསམ་པ་པུ་ར་ཚང་ནས་ཨ་ནི་ཕར་གྲི་བཙུགས། གྲི་བཙུགས་ནས་ད་ལྟ་ཤི་ཁ་ཐུག་ཤི་ན་ཨ་ནི་ཁ་ཐུག་ཕར་ཨ་ནི་ལས་ཀ་ཆ་ཚང་ཕར་ཚང་པ་རེད། སྲོག་གཅོད་པའི་ལས་ཀ་ཆ་ཚང་ཚང་པ་རེད། ད་ལྟ་མ་ཤི་ན་ཡང་སྨན་ཁང་ལ་ཁྱེར་བྱས་ཟླ་བ་གཅིག་རྗེས་ལ་ཨ་ནི་གྲི་བཙུགས་པའི་རྐྱེན་བྱས་པར་བརྟེན་ནས་མི་དེ་ཤི་སོང་ན་འོ་ད་སོ་སོ་ལ་སྲོག་གཅོད་པའི་ཤི་བའི་ཉིན་མོ་ནས་བཟུང་ནས་ད་སྲོག་གཅོད་པའི་གི་ཨ་ནི་ཉེས་པ་ཆ་ཚང་ཅིག་ད་ཏག་ཏག་ཕོག་བསྡད་ཀྱི་ཡོད་རེད། འོ་དེ་གི་དེ་ནི་སྲོག་གཅོད་པ་ལ་དེ་ག་ན་རེད། དེ་ག་ནང་བཞིན་གྱི་ཨ་ནི་སྲོག་གཅོད་པ་མ་བྱིན་པ་ལེན་པ་ཟེར་དུས་ཡིན་རྒྱུ་སོ་སོ་གཞན་གྱི་ཅ་ལག་ཅིག་རེད་དེ། གཞན་གྱི་ཅ་ལག་ཅིག་ལ་སོ་སོ་ལ་ཐོབ་འདོད་ཀྱི་བསམ་པའི་སྒོ་ནས་ཨ་ནི་ཕར་ཨ་ནི་ཚུར་ལེན་པ་དེ་རེད། ཚུར་ལེན་ནས་ཨ་ནི་སོ་སོ་ལ་ཐོབ་སོང་ན་ཨ་ནི་འདི་རྫོགས་པ་རེད། རེད་བ། དེ་ནང་བཞིན་གྱི་མ་བྱིན་པ་ལེན་པ་དེ་འདོད་ལོག་སྤྱོད་པ། འདོད་ལོག་སྤྱོད་པ་ཟེར་ལབ་འོང་དུས་འདོད་ལོག་སྤྱོད་པ་ཟེར་ལབ་འོང་དུས་རེད་བ། ཨ་ནི་སོ་སོའི་གི་སྐྱེ་དམན་མ་ཡིན་པ། གཞན་གྱི་སྐྱེ་དམན་དང་དེ་ག་ནང་བཞིན་གྱི་ཨ་ནི་སོ་སོ་ལ་དབང་ཆ་མེད་པའི་གི་བུད་མེད་དེ་ཚོ་ལ་ཨ་ནི་ཕར་ཨ་ནི་འདོད་པ་མེད་བཞིན་དུ་ཕར་ཨ་ནི་སྤྱོད་པ་དེ་ལ་འདོད་ལོག་སྤྱོད་པ་ཟེར་འདོད་ལོག་སྤྱོད་པ་ཟེར་གྱི་ཡོད་རེད་བ། དེ་ནས་རྫུན་བཤད་པ་ཟེར་དུས་གཞན་ལ་ཕར་མགོ་སྐོར་བཏང་བའི་སྐད་ཆ་དེ་རེད། རྫུན་བཤད་པ། དེ་ནས་ཨ་ནི་ཕྲ་མ་བཤད་པ་ཟེར་དུས་གཞན་དཀྲུག་ཤིང་བརྒྱབ་པ། ཁོ་དོན་དག་ངོ་མ་ཅིག་བཤད་ནས་ཕར་དཀྲུག་ཤིང་བརྒྱབ་ན་རེད། འོ་དོན་དག་ཨ་ནི་རྫུན་མ་ཅིག་བཤད་ནས་དཀྲུག་ཤིང་བརྒྱབ་ན་རེད། གང་ལྟར་ཡང་གཞན་མཐུན་པ་གཉིས་མ་མཐུན་པ་བཟོས་པ་དེ་ཕྲ་མ་བཤད་པ་ཟེར། དེ་ག་ནང་བཞིན་གྱི་ཚིག་རྩུབ་སྨྲ་བ། ད་ཚིག་རྩུབ་སྨྲ་བ་དེ་མི་ལ་ཕར་ཨ་ནི་ཕོག་ཡ་གི་སྐད་ཆ་བཤད་པ། སྐྱོན་ཆེན་པོ་ཕར་བཏོན་ནས་རེད་བ། ཆོས་ས་བོན་གྱི་གཏམ་སྙིང་ལ་རྣོ་བ་དེ་ལྕེ་རྩར་བཟུང་ལབ་ནང་བཞིན་བྱས་ནས་སྐད་ཆ་ཕོག་ཡ་དེ་འདྲ་བཤད་པ། དེ་ནང་བཞིན་གྱི་ངག་འཁྱལ་བཤད་པ་ཟེར་དུས་སྐད་ཆ་ཆོ་མེད་རྒྱུ་དེ་འདྲའི་ཛ་ར་ཛི་ར་དམག་གི་སྐོར་ལྟད་མོ་གི་སྐོར་འདྲ་བོ་རྩེད་མོའི་སྐོར་འདྲ་བོ་དེ་འདྲའི་གི་སྐད་ཆ་ཆོ་ཡོད་ལ་མེད་ལ་དེ་འདྲའི་ཛ་ར་ཛི་ར་མང་པོ་བཤད་བསྡད་པ། འོ་དེ་འདྲའི་ཨ་ནི་བཤད་བསྡད་པ་དེ་ལ་ངག་འཁྱལ་བཤད་པ། གང་ཡིན་ཟེར་ན་དེ་འདྲའི་སྐད་ཆ་མང་པོ་བཤད་བསྡད་དུས་ག་རེ་ཡོད་ཟེར་ན། ཨ་ནི་སོ་སོ་ལ་ཡང་ཨ་ནི་ཅིག་ཉེས་པ་མང་པོ་ཅིག་བྱུང་། གཞན་ཕ་རོལ་པོའི་སེམས་ནང་ལ་ཡང་རྣམ་རྟོག་འདྲ་མི་འདྲ་དང་ཨ་ནི་ཆགས་ཞེན་འདྲ་མི་འདྲ་ཕར་སྐྱེས་བཅུག་བརྡབ་གསིག་འདྲ་མི་འདྲ་བསླངས་བཅུག་དེ་འདྲའི་གི་སྐྱོན་ཆེན་པོ་ཡོང་གི་ཡིན་པ་ཡིན་པ་ངག་འཁྱལ་དེ་གི་རེད་བ། འོ་དེ་ངག་འཁྱལ་དེ་རེད། བརྣབ་སེམས་ཟེར་ལབ་འོང་དུས་བརྣབ་སེམས་ཟེར་དུས་གཞན་གྱི་ཅ་ལག་ཅིག་སོ་སོ་ལ་བྱུང་རོགས་བྱེད་ན་ཐོབ་རོགས་བྱེད་ན་རག་རོགས་བྱུང་ན་བསམ་པའི་གི་ཨ་ནི་བསམ་བློ་ཅིག་རེད། དེ་བརྣབ་སེམས་རེད་དེ་ཡོད། གནོད་སེམས་ཟེར་དུས་ཨ་ནི་གཞན་ལ་ཕར་གནོད་སྐྱེལ་བ། ལུས་ངག་ཡིད་གསུམ་གྱི་སྒོ་ནས་ཕར་གནོད་སྐྱེལ་དགོས་བསམ་པའི་བསམ་བློ་དེ་རེད། གནོད་སེམས་རེད། དེ་ནས་ལོག་ལྟ་ཟེར་དུས་ལས་རྒྱུ་འབྲས་ཡོད་མ་རེད་ཟེར་སོ། དཀོན་མཆོག་གསུམ་ཡོད་མ་རེད་ཟེར། ལས་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་གི་མ་རེད། ལས་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་གི་མ་རེད་ཟེར་སོ། དེ་འདྲས་ཀྱི་བསམ་བློ་འཁོར་སོང་ན་ལོག་ལྟ། ལོག་པར་ལྟ་བ་ལ་ཕྱིན་ཅི་ལོག་ཏུ་ཕར་ཨེ་ནི་ལྟ་བསྡད་པ་ཟེར། དེ་ནས་སོང་ཙང་ད་མི་དགེ་བ་10་པོ་དེ་དེ་རེད་དེ་ཡོད་རེད་རོ། དེ་ནས་འདི་ནས་མར་བྱས་ནས་ཨེ་ནི་མི་དགེ་བ་དེ་གིས་ཚེ་འདི་དང་ཕྱི་མ་གཉིས་ཀ་ལ་ཡང་གནོད་ཀྱི་རེད་ལབ་རེད། མི་དགེ་བ་དེ་གིས་རོ། མི་དགེ་བ་དེ་གིས། མི་དགེ་10་པོ་དུག་འདྲ་སྟེ། འདི་གནོད་ཕྱི་མར་སྡུག་བསྔལ་ཡང་ཟེར་རོ། ཚེ་འདི་ལ་ཡང་གནོད་ཀྱི་རེད། ཕྱི་མ་ལ་ཡང་གནོད་ཀྱི་རེད་ལབ་རེད། ད་ཚེ་འདི་ལ་ག་འདྲས་གནོད་ཀྱི་རེད་ཟེར་ལབ་འོང་དུས་རོ། མི་དགེ་བ་དེ་གིས་དཔེར་ན་སྲོག་གཅོད་པ་ལྟ་བུ་ཅིག་ཆ་བཞག་ན། སྲོག་གཅོད་པ་ཡིན་ན་རེད། མ་བྱིན་པ་ལེན་པ་ཡིན་ན་རེད། འདོད་ལོག་སྤྱོད་པ་ཡིན་ན་རེད། དེ་ཚོ་གིས་ཚེ་འདི་ལ་སོ་སོ་གི་མི་དང་མིའི་བར་གྱི་མཐུན་འབྲེལ་བརླག་བཅུག་གི་རེད་ལབ་རེད། མི་དང་མིའི་བར་གྱི་མཐུན་འབྲེལ། དཔེ་བྱས་ན་སྲོག་གཅོད་སོང་ན་མི་སུ་ནའང་དགའ་པོ་ཆགས་ཀྱི་མ་རེད། དེ་ནང་བཞིན་རྐུ་མ་རྒྱབ་མཁན་དེ་ལ་མི་སུ་ནའང་དགའ་པོ་བྱེད་ཀྱི་མ་རེད། ར། གནས་སྐབས་ཀྱི་རིང་ལ་ཁོ་མདུན་ལ་ཅིག་འཛུམ་ར་སྟོན། སྐད་ཆ་སྙན་པོ་ར་བཤད། ཅིག་དགའ་གི་ཡོད་བཟོ་འདྲ་ཅིག་བྱེད་ཀྱི་རེད། དེ་ན་སེམས་གཏིང་ནས་ཨ་ནི་སྲོག་གཅོད་མཁན་དང་རྐུ་མ་རྒྱབ་མཁན་དང་དེ་ག་ནང་བཞིན་གྱི་མིའི་གི་ཨ་ནི་ཅིག་བུད་མེད་ལ་བཙན་གཡེམ་བྱེད་བསྡད་མཁན་དེ་ཚོ་གྲས་ལ་མི་སུ་ནའང་དགའ་གི་མ་རེད། དགའ་གི་མ་རེད་ར། དེ་རིང་སོང་ཙང་ཨ་ནི་མི་དང་མིའི་བར་དང་སྤྱི་ཚོགས་དང་སྤྱི་ཚོགས་ཀྱི་བར་ལ་ར། ཨ་ནི་མཐུན་ལམ་དེ་ཕར་མེད་པ་བཟོ་འགྲོ་གི་རེད་ལབ་རེད། མཐུན་ལམ། རོ། མཐུན་ལམ་མེད་པ་བཟོ་འགྲོ་གི་རེད་ལབ་རེད། དེ་ནས་མར་བྱས་ནས་ཨ་ནི་ཅིག་རྫུན་བཤད་བསྡད་པ་འདྲ་བོ་དང་ཕྲ་མ་བཤད་བསྡད་པ་དང་དེ་ཚོ་བྱས་པ་ལ་བརྟེན་ནས་ཨ་ནི་ག་རེ་ཡོང་གི་རེད་ཟེར་དུས། གཞན་སེམས་པ་མ་སྐྱིད་པ་བཟོས་བཞག་གི་རེད་ལབ་རེད། གཞན་དཔེ་ཁྱོན་ནས་སེམས་དཀྲུགས་བཞག་གི་རེད་ལབ་རེད། དཔེ་ཆ་ཚིག་རྩུབ་འདྲ་བོ་བཤད་སོང་ན་གཞན་ཕར་སེམས་པ་མ་སྐྱིད་པ་བཟོས་དཀྲུགས་བཞག་གི་རེད་ལབ་རེད། དེ་རིང་ཕར་ཚིག་རྩུབ་བཤད་སོང་ན་གཞན་སེམས་པ་དཀྲུགས་བྱས། ཁོ་གིས་ཨ་ནི་འཁོན་འཛིན་འདྲ་བོ་ཉར་བྱས་རྗེས་མ་ཚུར་ལ་ལབ། དེ་འདྲ་བྱས་ནས་ཤུགས་ཆེ་རུ་ཕྱིན་བྱས་ཨ་ནི་རང་དང་གཞན་ཚང་མ་ཕར་སེམས་འཁྲུག་བཅུག་གི་རེད། ཨེ་ལ། དེ་འདྲས་ཀྱི་སེམས་པ་འཁྲུག་བཅུག་གི་ཡོད་རེད་ལ། དེ་ནང་བཞིན་གྱི་ངག་འཁྱལ་འདྲ་བོ་ཅིག་བྱས་སོང་ན། སྐད་ཆ་ཙ་ར་ཙི་རི་མང་པོ་བཤད་སོང་ན་རང་གི་སེམས་ལ་ཡང་རྣམ་རྟོག་འདྲ་མི་འདྲ་མང་པོ་ཤར། དེ་ནང་བཞིན་གྱི་སོ་སོའི་སྐད་ཆ་ཚ་ཡིན་ལ་མིན་ལ་དེ་ནས་བཤད་ཡ་ལ་གོམས་གཤིས་ཐེབས་བྱས་ཨ་ནི། ཅིག་ཆོས་ས་བོན་གྱི་ས་སྐྱ་ལེགས་བཤད་ནང་གསུངས་པ་དེ་རེད་བ། བླུན་པོ་སྨྲ་བ་ཉུང་ན་མཛེས་ཟེར་དང་། དེ་ནང་བཞིན་གྱི་ཨ་ནི་སྨྲ་མང་ཉེས་པ་འཛིན་པའི་རྒྱུ། མི་སྨྲ་ཉེས་པ་སྤོང་བའི་གཞི། ནེ་ཙོ་སྨྲ་བའི་གཟེབ་ཏུ་ཆུད། འདབ་ཆགས་ལྐུགས་པ་བདེ་བར་རྒྱུ་ཟེར་ལབ་པ་ནང་བཞིན་བྱས་ནས། ཁོ་ཨ་ནི་སྐད་ཆ་མང་པོ་བཤད་བསྡད་མཁན་དེ་ཁོ་སྐྱོན་མང་པོ་གི་ཨ་ནི་ཅིག་ཡོང་ཡ་གི་གཞི་བཟོ་འདྲ་ཅིག་རེད། སྐད་ཆ་ཞེ་དྲག་མ་བཤད་མཁན་དེ་སྐྱོན་སྤང་ཡ་གི་གཞི་འདྲ་ཅིག་རེད། དཔེ་བྱས་ན་ནེ་ཙོ་དེ་ཁོ་ཁ་བདེ་མ་བཙུགས་ནས་སྐད་ཆ་བཟོ་འདྲ་ཁ་ཤས་བཤད་པ་ལ་བརྟེན་ནས་ཁོ་མི་ཚེ་གང་ཚང་ཁོ་རང་ཕ་ཡི་ཨ་ནི་སྐད་ཆ་ཟེར་གྱི་འདུག་དེ་གཟེབ་ནང་ལ་ཕར་ཚུད་པ་རེད། འདབ་ཆགས་གཞན་པ་དེ་ཚོ་དེ་ནས་སྐད་ཆ་མ་བཤད་རྒྱུ་མཚན་གྱིས་ཁོ་མི་ཚེ་ཁོ་རང་ཤིང་ནགས་དཀྱིལ་ལ་ལྷོད་ལྷོད་བྱས་ནས་ཨ་ནི་རང་དབང་ངོས་ནས་ཕར་འཕུར་ཡའི་གོ་སྐབས་རག་པ་རེད། དེ་ག་པར་ཆགས་པ་རེད་ཟེར་ན་ཁོ་ཚིག་གཅིག་གཉིས་བཤད་མ་བཤད་ཀྱི་ཁྱད་པར་རེད། དེ་རེད། སྨྲ་མང་ཉེས་པ་འཛིན་པའི་རྒྱུ་ཟེར་དེ། དེ་འདྲའི་དེ་ལ་ཨ་ནི་གོམས་ཆ་ཕྱིན་བྱས་ཨ་ནི་སོ་སོ་སྐད་ཆ་བཤད་ཅིག་ཙ་ར་ཙི་རི་མང་པོ་བཤད། དེ་ནས་སྐད་ཆ་བཤད་འོང་དུས་ཨ་ནི་སྐྱོན་མང་པོ་ཤོར་བྱས་ཨ་ནི་མི་མང་པོ་དང་ཕར་ཨ་ནི་ཅིག་མ་མཐུན་པ་ཆགས། མ་དགའ་བ་ཆགས། དེ་ནས་ཆགས་ཡ་གི་ཉེན་ཁ་ཡོད། དེ་ཚོ་ཚང་མ་དེ་ཨ་ནི་མདོར་ན་ཨ་ནི་མི་དགེ་བ་དེ་ཚོ་གི་ཨ་ནི་ད་དེ་རེད་དེ། གྲུབ་འབྲས་བཟོ་འདྲ་ཅིག་རེད་དེ་ཡོད་རེད་ལ། དེ་ག་ནང་བཞིན་གྱི་ང་རང་ཚོ་ད་མི་རིགས་ཀྱི་ངོས་ནས་བསམ་བློ་བཏང་སོང་ན་ཡང་ང་ཚོའི་མི་རིགས་དེ་ལ་ཨ་ནི་ད་ཅིག་དེ་འདྲས་ཀྱི་ལས་ཀ་ཡག་པོ་བྱས་འོང་དུས་མི་ཚང་མ་གིས་ཨ་ནི་ད་བོད་པ་ཟེར་ན་རེད། ནང་པའི་མི་རིགས་དེ་ལ་དགའ་པོ་བྱེད་དགོས་ཀྱི་རྒྱུ་མཚན་དེ་ག་རེད། ནང་པའི་མི་རིགས་དེ་གིས་ཞེ་དྲག་ཞེ་དྲག་སྲོག་གཅོད་ཀྱི་མ་རེད། མ་བྱིན་པ་ལེན་པ་བྱེད་ཀྱི་མ་རེད། འདོད་ལོག་དེ་རིགས་དང་འདི་ཚོ་གྲས་འདི་ཚོ་ཨ་ནི་ཕར་ཞེ་དྲག་བྱེད་ཀྱི་མ་རེད། བྱེད་ད་བྱེད་ཀྱི་རེད་དེ་བྱེད་ཀྱི་མ་རེད། བྱེད་མཁན་ཉུང་ཉུང་ཡོད་རེད་ཟེར་ནས་དེ་འདྲས་ཀྱི་བསམ་བློ་ཅིག་ངོས་ནས་ང་ཚོ་ལ་ཁོ་ཚང་མས་དགའ་པོ་བྱེད་དགོས་ཀྱི་དེ་རྒྱུ་མཚན་འདི་རེད་དེ་ཡོད་རེད། ཨེ་ལར། འོ་དེ་འདྲ་སོང་ཙང་ད་ཚེ་འདི་ལ་ཡིན་ན་ཡང་དེ་འདྲས་ཀྱི་ཨ་ནི་སྐྱོན་ཡོད་རེད། ཨེ་ལར། དེ་འདྲས་ཀྱི་ཨ་ནི་ད་ཅིག་མི་དགེ་བའི་རིགས་སྲོག་གཅོད་པ་ལ་སོགས་པ་བྱས་ཏེ་སོང་ན། མདོར་ན་སྐད་ཆ་རྡོག་རྡོག་བཤད་ན་ཚེ་འདི་ལ་སོ་སོ་སྲོག་གཅོད་པ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ལས་དེ་ཚོ་འཇུག་བསྡད་སོང་ན། སོ་སོ་ལ་དངོས་གནས་ཁོ་རང་སེམས་གཏིང་ནས་ཨ་ནི་དགའ་པོ་བྱེད་མཁན་གྱི་མི་རྩ་ནས་རག་གི་མ་རེད། ཨེ་ལར། ད་ཅི་ཏིས་ཏིས་དགའ་པོ་བྱེད་མཁན་ད་རག་གི་རེད་དེ། ཨ་ནི་ཡིན་ན་སེམས་གཏིང་ནས་དངོས་གནས་དགའ་པོ་བྱེད་མཁན། ཆ་འཇོག་བྱེད་མཁན། ཨ་ནི་ཡིད་ཆེས་བྱེད་མཁན། མཐུན་ལམ་བྱེད་མཁན། འོ་དེ་འདྲས་ཅིག་རྩ་ནས་ཁོ་རང་ཨ་ནི་རག་གི་མ་རེད། ཨེ་ཚོ་གསུངས་པ་རེད། དེ་ནས་ཚེ་ཕྱི་མ་ལ་ད་ཡིན་པ་བཤད་མི་དགོས་རེད་ཁོ་རེད་བ། ཚེ་ཕྱི་མ་ལ་དཔེ་ཆ་དུག་བཏབ་སོང་ན་དུག་སྐྱེ་དང་ཨ་ནི་དེ་ག་ནང་བཞིན་གྱི་མེ་ཏོག་ཅིག་འབྲས་ཤིང་བཏབ་སོང་ན་འབྲས་ཤིང་སྐྱེ་དེ་ཁོ་ཆོས་ཉིད་རེད་དེ། དངོས་པོའི་གནས་ལུགས་རེད་དེ་ཡོད་རེད། དེ་ནས་སོང་ཙང་ཁོ་ད་ལྟའི་ཆ་ལ་ལས་མི་དགེ་བ་བྱས་པ་ལ་བརྟེན་ནས་མ་འོངས་པ་ན་སྡུག་ཅག་བྱུང་ཡ་དེ་ཁོ་ཆོས་ཉིད་རེད་དེ། ཁོ་ལས་རྒྱུ་འབྲས་སྐོར་ར་བརྒྱབ་ནས་ཡོང་གི་ཡོད་རེད་རོ། ལས་རྒྱུ་འབྲས་སྐོར་ར་རྒྱག་ཡའི་སྐོར་དེ་ལ་ངས་ཀྱི་ད་སྒྲུང་རྡོག་རྡོག་བསྡུས་བསྡུས་བཤད་ཀྱིན་ད་སྐར་མ་8། གང་ཡིན་ཟེར་ན། ཐུང་ཐུང་ཅིག་ཞུས་ན། དཔེར་ན་ཆ་བཞག་ན་སྔོན་མ། དཔེར་ན་བཟོ་གྲྭ་ནང་ལས་ཀ་བྱེད་མཁན་མི་སྦྱིན་བདག་ཅིག་གིས་ཨ་ནི་ཁོ་རང་ཨ་ནི་ནང་ལ་དཔེ་ཟ་ཁ་ཟེར་མང་པོ་བྱུང་བྱས། དེ་ནས་ཨ་ནི་ཁོ་རང་ཁོ་གིས་ཨ་ནི་བཟོ་གྲྭ་ནང་ལས་ཀ་བྱེད་མཁན་གྱི་མི་གཅིག་ལ་དོན་དག་ཁྱོན་ནས་མེད་ལ་བཀའ་བཀྱོན་བཏང་གཤེ་གཤེ་བཏང་ཨ་ནི་གཟར་ཐེངས་ཅིག་གཞུས་བཞག་འདུག་དེ་ནས་གཞུས་བཞག་ད་དེ་མི་དེ་ཁོ་རང་སྐྱོན་ཁྱོན་ནས་ཡོད་མ་རེད། ད་སྦྱིན་བདག་ལག་པ་བཀའ་བཀྱོན་རག་དེ་བྱས་ནས་ཁོ་མུཌ་ཁ་རབ་རག་པ་དེ་འདྲ་ཅིག་ཆགས་ནས་ཨ་ནི་ཁོ་རྗེས་ལ་མར་ནང་ལ་ཕྱིན་བྱས་ཁོ་རང་གི་སྐྱེ་དམན་དེ་ལ་ཕར་ཨ་ནི་ཚོགས་གཏམ་བཏང་བཞག་འདུག་རླུང་བོར་ཁོ་གང་བཏོན་བཞག་འདུག་མོ་སྒང་ལ། མོ་ཨ་ནི་བྱེད་ཐབས་ཤེས་ཁྱོན་ནས་མེད། ཁོ་རང་གི་སྤུ་གུ་རྒན་པ་སྒང་ལ་རླུང་བསྟན་བཞག་འདུག་སྤུ་གུ་རྒན་པ་དེ་བྱེད་ཐུབ་ཐབས་ཤེས་མེད། ཁོ་རང་གི་ཨ་ནི་སྤུན་ཀྱག་ཆུང་བ་བྱས་ཟེར། ཁོ་ལ་ཨ་ནི་དཔེ་ཁྱོན་ནས་རླུང་བོར་བསྟན། ཁོ་ལ་གཟར་ཐེངས་གཞུས་བཞག་འདུག་སྤུ་གུ་རྒན་པ་དེ་ཨ་ནི་ཁྱོན་ནས་ཁོ་རང་བྱེད་ཁྱོན་ནས་མེད་ནས་རྗེས་ལ་ཕར་ཨ་ནི་ཕྱི་ལོགས་ཕྱིན་བྱས་ཕྱི་ལོགས་ལ་ཁྱི་ཅིག་ཐུག་འདུག་ཁྱི་དེ་ལ་རྡུང་རྒྱག་གཞུས་བཞག་འདུག་ཁྱི་དེ་ལ་རྡུང་རྒྱག་གཞུས་འོང་དུས་ཁྱི་དེ་ཀྲོག་ཀྲོག་ལངས་ཕར་ཕྱིན་ནས་མི་གཅིག་ལ་སོ་བརྒྱབ་བཞག་འདུག་རྗེས་ལ་མི་དེ་སུ་རེད་ལབ་འོང་དུས་ཕ་ཡི་སྦྱིན་བདག་ཁོ་ལ་ཨ་ནི་ཁོ་རང་གི་པ་ཕ་དེ་ལ་གཟར་མགོ་གཞུ་མཁན་སྦྱིན་བདག་དེ་རེད་དེ་རོ། དེ་སོང་འོ་དེ་བྱས་ནས་ལས་རྒྱུ་འབྲས་ཟེར་དུས་སྐོར་ར་བརྒྱབ་ནས་ཏག་ཏག་ཅིག་སོ་སོའི་སྒང་ལ་ཐོག་ལ་བབས་ཡོང་གི་རེད། དེ་འདྲའི་བབས་ཡོང་གི་ལོ་རྒྱུས་བཟོ་འདྲ་དང་དེ་འདྲའི་མང་པོ་ཡོད་རེད་ར། བབས་ཡོང་གི་ཡོད་པ་རེད། དེ་སོང་ཙང་ད། ཚེ་འདི་ལ་སྡུག་ཅག་བྱས་སོང་ན་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ནས་ཚེ་འདི་ལ་མ་བབས་ན་ཡང་ཨ་ནི་ཅིག་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཀྱི་དབང་གིས་ཚེ་ཕྱི་མ་ཕན་ཆད་ལ་བབས་ཡོང་གི་ཡོད་པ་ཡིན་པ་རེད་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་ཟེར་ན། ལས་ཟེར་དུས་ཁོ་གཅིག་བསགས་ཚར་སོང་ན་འོ་ད་བསྐལ་པ་འབུམ་ཕྲག་འགྲོ་ན་རེད། ག་ཚོད་མ་ག་ཚོད་འགྲོ་ན་རེད། ཁོ་རྣམ་སྨིན་མྱོང་ཡ་རེད་མ་གཏོགས་ཨ་ནི་རྒྱུན་ཐར་ས་ཡོད་མ་རེད་ཅེས་གསུངས་པ། ད་ཚེ་ཕྱི་མ་ལ་དཔེ་ཆ་ན་སྲོག་གཅོད་པ་ལ་བརྟེན་ནས་ཨ་ནི་ཚེ་ཐུང་ཐུང་ཆགས་ཡ་དང་། དེ་ག་ནང་བཞིན་གྱི་གཟུགས་པོ་ཡིན་ན་གཟི་བརྗིད་ཆུང་ཆུང་ཆགས་ཡ་དང་། ལུང་པ་ཡིན་ན་དཔེ་སྐྱོ་ས་མུ་གེ་ཡོད་ས་དེ་འདྲས་ཀྱི་ད་ལྟ་དེང་སང་འཛམ་གླིང་ན་ལུང་པ་སྐྱོ་པོ་དེ་འདྲ་འདུག་བ། འོ་དེ་ཚོ་ལ་ཕར་སྐྱེ་གི་རེད་ལ། མ་བྱིན་པ་ལེན་པ་བྱས་པ་ལ་བརྟེན་ནས་ཚེ་ཕྱི་མ་ལ་སྤྲང་པོར་སྐྱེ་བ་ལེན་ཡ་དང་། དེ་ག་ནང་བཞིན་གྱི་འདོད་ལོག་སྤྱོད་པ་ལ་བརྟེན་ནས་ཨ་ནི་ཚེ་ཕྱི་མ་ལ་ཅིག་མི་གིས་སོ་སོ་ལ་ཨ་ནི་ཡིད་ཆེས་མ་བྱས་དང་། མི་གིས་སོ་སོར་སྡང་པོ་བྱས་ལ་སོགས་པ་དང་། འོ་དེ་འདྲས་ཀྱི་ཨ་ནི་དེ་ནི་ག་ལ་བར་ད་ཅིག་ཚེ་ཕྱི་མ་ལ་ཡང་དེ་འདྲས་དེ་དང་དེ་དང་མཐུན་པར་བྱས་ནས་ཕར་མྱོང་དགོས་ཀྱི་ཡོད་རེད་ལ། དེ་ནས་ད་ང་ཚོ་མི་དགེ་བ་བཅུ་ལ། མི་དགེ་བ་བཅུ་སྤངས་པ་དང་དགེ་བ་བཅུ་ཕར་བླངས་པ་ལ་ཨ་ནི་བསླབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ད་དེ་ཡང་ཁ་ཤས་ཅིག་ཡོད་རེད། དེ་སྤྱིར་བཏང་དགེ་བ་བཅུ་དང་མི་དགེ་བ་བཅུ་ཟེར་དེ་སྔོན་མ་ཐོག་མར་དེ་རྒྱལ་པོ་སྲོང་བཙན་སྒམ་པོ་གིས་བོད་ལ་ཨ་ནི་ཁྲིམས་བཟོས་པ། དང་པོ་ད་དེ་ཁྲིམས་ཅིག་རེད། དེ་རེད། ཁྲིམས། ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་ལབ་ནས་ཁྲིམས་ཅིག་རེད། དེ་རེད། འོ་ད་དགེ་བ་བཅུ་དེ་བྱེད་དགོས་དགོས་མ་བྱས་ན་ཨ་ནི་ཁྲིམས་འགལ་ཡིན། དེ་ལ་ཉེས་ཆད་བཏང་གི་ཡིན་ཟེར་ནས་ཁྲིམས་ཅིག་རེད། དེ་རེད། དེ་སོང་ཙང་དེ་ནས་མར་གསུངས་ཏེ་ཁྲིམས་ནས་མར་སླེབས་འོང་དུས་དེ་ག་རེ་ཟེར་ན་ང་ཚོ་ཨ་ནི་བོད་མི་རིགས་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་རིན་ཐང་དང་བྲལ་བའི་གི་ང་རང་ཚོ་གི་ལྟ་བ་ཅིག་རེད་དེ་ཡོད་རེད་ལ། བསམ་བློ་ཐུན་མོང་མ་ཡིན་པ་ཅིག་ཁོ་དཔེ་ལོ་སྟོང་ཕྲག་མང་པོ་ཕྱིན་འགྱོ་གི་ལྟ་བ་ཅིག་རེད་དེ་ཡོད་རེད་ལ། གཅིག་ག་རེ་ཟེར་ན་འདི་ཨ་ནི་སྡིག་པ་སྤངས་པ་དེ་དང་དགེ་བ་སྒྲུབ་པ་དེ་ཨ་ནི་དགེ་བ་སྒྲུབ་པའི་བསམ་བློ་ཡོད་པ་དེ་ང་རང་ཚོའི་ཨ་ནི་མི་རིགས་ཟེར་ན་རེད། ནང་པ་སངས་རྒྱས་པའི་མི་རིགས་ཟེར་ན་རེད། བོད་མི་རིགས་ཟེར་ན་རེད། དེའི་གི་མཚོན་རྟགས་ཅིག་རེད་དེ་ཡོད་རེད་ལ། སིམ་བོལ་ཟེར་དུས་མཚོན་རྟགས། ད་མཚོན་རྟགས་དེ་ལ་ཕྱིའི་གི་མཚོན་རྟགས་ཡོང་ཆོག་རེད། ནང་གི་མཚོན་རྟགས་ཡོང་ཆོག་ར། དེ་ཨ་ནི་ང་རང་ཚོ་གི་མཚོན་རྟགས་ཅིག་རེད་དེ་ཡོད་རེད་ལ་རེད། དཔེ་བྱས་ན་ཨོ་ད་འདི་མི་དེ་ཅིག་ཡ་རབས་སྤྱོད་བཟང་ཅིག་འདུག་དངོས་གནས་ཁོ་རང་ཅིག་རྫུན་ཞེ་དྲག་མ་བཤད། ཕལ་ཆེར་བོད་པ་ཡིན་ས་རེད་ཟེར་ནས་དེ་འདྲས་ཀྱི་ཨ་ནི་ཇ་ཇི་བྱེད་ཐུབ་ཡ་གི་མཚོན་རྟགས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། དེ་ག་ནང་བཞིན་གྱི་ཨ་ནི། དེ་ག་ནང་བཞིན་གྱི་མི་རིགས་གཞན་གྱི་ར་ད་ཅིག་ནང་པ་སངས་རྒྱས་པའི་མི་རིགས་མ་ཡིན་པ་ཡིན་ན་རེད། གང་ལྟར་མི་རིགས་གཞན་གྱིས་ང་ཚོ་ལ་ཆ་འཇོག་བྱེད་ས། གདེང་འཇོག་བྱེད་ས། ཡིད་ཆེས་བྱེད་ས་གི་གཞི་བཟོ་འདྲ་ཅིག་དེ་ཡང་འདི་ཆགས་བསྡད་ཀྱི་ཡོད་རེད་ཟེར། དེ་ག་ནང་བཞིན་གྱི་ཨ་ནི་དེ་ཨ་ནི་ལོ་སྟོང་ཕྲག་མང་པོའི་སྔོན་ནས་བྱུང་ཡས་ཀྱི་ང་རང་ཚོ་གི་ཨ་ནི་རིག་གནས་ཅིག་རེད་དེ་ཡོད་རེད་ཟེར། ད་རིག་གནས་ཟེར་དུས་ཡིན་གཅིག་མིན་གཅིག་དེབ་ཀློག་པ་དེ་བྱས་དེ་མ་རེད། མིའི་གི་གཤིས་ཀ། མིའི་གི་བསམ་བློ་འཁྱེར་སོ། མིའི་གི་དུག་ལོག་གོན་སྟངས། ཟ་སྟངས་འཐུང་སྟངས་བསྡད་སྟངས་འདི་ཚང་མ་དེ་རིག་གནས་རེད་དེ་རེད། དེ་སོང་ཙང་ང་ཚོ་སྡིག་པ་སྤང་ཡ་གི་དགེ་བ། སྲོག་གཅོད་པ་ལ་སོགས་པའི་སྡིག་པ་སྤང་ག་ས། སྲོག་གཅོད་པ་ལ་སོགས་པའི་སྡིག་པ་སྤང་ཡ་དེ་ང་རང་ཚོ་གི་རིག་གནས་ཐུན་མོང་མ་ཡིན་པ་ཅིག་ཆགས་ཏེ་ང་རང་ཚོ་གི་རིག་གནས་བསླབ་དགོས་ཀྱི་རིག་གནས་ཆགས་བསྡད་ཀྱི་ཡོད་རེད་ལ། དེ་ནང་བཞིན་དེ་ཨ་ནི་ང་རང་ཚོ་གི་མི་ཚེ། ང་རང་ཚོ་གི་མི་རིགས་རྗེས་མ་ཡོང་རྒྱུ་དེ་ཚོ་ཨ་ནི་སྤུས་ཀ་ཡག་ཏུ་ཡག་ཏུ་བཏང་ཡ་གི་ཨ་ནི་ལག་ཆ་དང་མ་སོང་ན་ཐུན་མོང་མ་ཡིན་པ་ཅིག་རེད་དེ་ཡོད་རེད་ལ། ང་རང་ཚོ་ཡོང་རྒྱུའི་མི་རབས་དེ་ཚོ་ལ་ཡང་ཨ་ནི་སྲོག་གཅོད་སྤང་དགོས་ཀྱི་ཡོད་རེད་ད། དེ་ནང་བཞིན་མ་བྱིན་ལེན་སྤང་དགོས་ཀྱི་ཡོད་རེད་ཟེར་དེ་འདྲའི་སློབ་གསོ་བླུགས་འོང་དུས་ཁོ་ཚོས་དེ་ནང་བཞིན་བྱས་ནས་ཁོ་ཚོ་ཨ་ནི་སྤུས་དག་ཏུ་ཡག་ཏུ་ཕར་ཨ་ནི་བཏང་ཡ་གི་ལག་ཆ་བཟོ་འདྲ་ཅིག་རེད་དེ་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནས་ཨ་ནི་ང་ཚོ་ད་ཨ་ནི་མི་དགེ་བ་བཅུ་སྤང་དགོས་པ་དང་རེད་བ། དེ་ག་ནང་བཞིན་དགེ་བ་བཅུ་བྱེད་དགོས་ཀྱི་ཡོད་རེད་ཟེར་གྱི་རྒྱུ་མཚན་མང་པོ་ཞིག་གསུངས་ཏེ་རྒྱུ་མཚན་གནད་འགག་དེ་ད་དེའི་སྒང་ལ་ཐད་བསྡད་ཀྱི་ཡོད་རེད་ཟེར་ན། ད་དེ་ནས་མཐའ་མ་འདི་ལ་ད་དེ་གལ་ཆེན་པོ་རེད། མཐའ་མ་འདི་ལ་མི་དགེ་བ་བཅུ་དེ་སྤང་ན་སྤང་སྟངས་ག་འདྲ་སྤང་དགོས་ཀྱི་ཡོད་རེད་ཟེར་ན། དེ་སྤང་སྟངས་ག་འདྲ་སྤང་དགོས་ཀྱི་ཡོད་རེད། དེ་སྤང་སྟངས་འདི་ལ་ད། བསམ་སྦྱོར་གཉིས་ཀྱི་ངོས་ནས་སྤང་ཡ་ཡོད་རེད། བསམ་པའི་ངོས་ནས་སྤང་ཡ་ཡོད་རེད། བསམ་པའི་ངོས་ནས་ག་རེ་སྤང་སྟངས་ག་འདྲ་སྤང་དགོས་ཀྱི་ཡོད་རེད་ཟེར་ལབ་འོང་དུས་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་ག་རེ་གསུངས་ཡོད་ཟེར་ན། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལས་ཇི་ལྟར་ངེས་ཐར་ཞེས། ཉིན་མཚན་རྟག་ཏུ་བདག་གིས་ནི། དེ་ཉིད་འབའ་ཞིག་བསམ་པའི་རིགས་ཟེར་ན། དེའི་སྒོ་ནས་ཕར་སྤང་དགོས་ཀྱི་ཡོད་རེད་ལ་རེད། ག་ཟེར་ན་ག་རེ་བསམ་དགོས། སེམས་ཀྱིས་ག་དུས་ན་ག་རེ་བསམ་བཏང་དགོས་ཟེར་ན། འོ་མི་དགེ་བ་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་གི་འདུག་ད། ཟེར་ནས་དེ་ཡང་ནས་ཡང་དུ་ཉི་མ་རྟག་པར་ཞོགས་ཀས་ཉིན་གུང་དགོང་དག་ཡང་ནས་ཡང་དུ་དྲན་པའི་སྒོ་ནས་དེ་བསམ་བློ་དེ་ཡང་ནས་ཡང་དུ་བསྐོར་ནས་ཨ་ནི་སེམས་ཀྱི་སྒོ་ནས་མི་དགེ་བ་སྤང་ཡག་གི་ནུས་པ་དེ་ཕར་བསམ་བློ་དེ་ཤུགས་ཆེ་རུ་བཏང་དགོས་ཀྱི་ཡོད་རེད་ལ། སེམས་ཀྱི་སྒོ་ནས་སྤང་སྟངས་དེ་དེ་རེད་ལ། སྦྱོར་བའི་སྒོ་ནས་ག་འདྲ་སྤང་དགོས་ཀྱི་ཡོད་རེད་ཟེར་ལབ་འོང་དུས། བདག་ནི་མི་ཤེས་གཏི་མུག་པས། རང་བཞིན་ཁ་ན་མ་ཐོ་བའམ། བཅས་པའི་སྡིག་པ་གང་ཡིན་ལས། གང་ཡང་རུང་བར་བགྱིས་པ་རྣམས། མགོན་པོའི་སྤྱན་སྔར་མངོན་སུམ་དུ། ཐལ་སྦྱར་སྡུག་བསྔལ་འཇིགས་སེམས་ཀྱིས། ཡང་དང་ཡང་དུ་ཕྱག་འཚལ་ཏེ། དེ་དག་ཐམས་ཅད་བཤགས་པར་བགྱི། ཟེར་ནས་སོ་སོས་བྱས་བཞག་པའི་གི་ལས་ཀ་སྡུག་ག་དེ་ཚོ་ལ་རོ་བྱས་ཤོར་བ་དང་། དེ་ནང་བཞིན་གྱི་ཧ་མ་གོ་ནས་བྱས་པ་དང་དེ་ཚོ་ལ་ནམ་ཞག་རྒྱུན་དུ་ཕར་འགྱོད་བཤགས་བྱས། དཔེ་བསགས་སོང་། ད་བྱུང་མ་སོང་། ལས་ཀ་དེ་འདྲ་ཅིག་བྱུས་ཀྱི་ཐུག་སོང་། བྱས་ཤོར་སོང་ཟེར་ནས་འགྱོད་པ་བྱས། དེ་ནས་འགྱོད་པ་བྱས། འགྱོད་པ་བྱས། ད་རྗེས་མ་ང་དེ་ལས་ཀ་དེ་མ་བྱེད་ཀྱི་ཐབས་ཤེས་རེ་ཏོག་ཙམ་བྱེད་ཀྱི་ཡིན་ཟེར་ནས་དེ་འདྲའི་སྡོམ་སེམས་དེ་ཨ་ནི་ཡང་ནས་ཡང་དུ་བྱེད་དགོས་ཀྱི་ཡོད་རེད་ལ། དེ་ཨ་ནི་སྦྱོར་བའི་སྒོ་ནས་ཨ་ནི་ལས་ཀ་སྡུག་ཅག་དེ་ཚོ་ཕར་སྤང་སྟངས་དེ་རེད་དེ་ཡོད་རེད་ལ། དེ་ནས་ཉེས་པ་ལས་ཕར་ལྡོག་སྟངས་དེ། འདྲེན་པ་རྣམས་ཀྱིས་བདག་གི་སྡིག། ནོངས་པ་ལགས་པ་གཟུང་དུ་གསོལ། འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད་ཟེར་ནས་སོ་སོའི་སེམས་ཀྱིས་དམ་བཅའ་ཅིག་བཞག་དགོས་ཀྱི་ཡོད་རེད་ལ། ད་ད་ལན་ངས་ཧ་མ་གོ་བའི་རྒྱུ་མཚན་གྱིས་ཧ་གོ་ན་ཡང་ད་དཔེ་མ་བྱེད་རང་བྱེད་ཐུག་ནས་དེ་འདྲས་ཅིག་བྱས་ཤོར་སོང་། འོ་ད་དེ་དཔེ་བསགས་སོང་། ཡིན་ན་མ་འོངས་པ་ན་ད་དེ་ལས་ཀ་དེ་ངས་ཨ་ནི་དཔེ་ཁྱོན་ནས་ཁོ་ར་ག་ཚོད་ མ་བྱེད་ཀྱི་ཐབས་ཤེས་ཤུགས་ཆེན་པོ་བྱེད་ཀྱི་ཡིན་ཡ་བསམ་བྱེད་ཀྱི་མེད་ཡ་བསམ་པའི་གི་ཨ་ནི་དམ་བཅའ་ཤུགས་ཆེན་པོ་ཞེ་པོ་ཅིག་བཞག་དགོས་ཀྱི་ཡོད་རེད་ལ། དེ་བཞག་སོང་ན་ག་ལེ་ག་ལེ་ཨ་ནི་སོ་སོ་གི་དེ་འདྲས་ཀྱི་མི་དགེ་བ་ཕར་སྤང་ཡའི་བསམ་པའི་སྒོ་ནས་ཡང་ཨ་ནི་ཡང་ནས་ཡང་དུ་དད་པ་འདི་དྲན། རེད་བ། མི་དགེ་བ་དེ་ལ་བརྟེན་ནས་འབྲས་བུ་སྡུག་པ་བྱུང་གི་འདུག་ཟེར་ནས་ཡང་ནས་དུ་དྲན། སྦྱོར་བའི་སྒོ་ནས་ཡང་དེ་ནས་མི་དགེ་བ་བྱས་ཤོར་བ་དེ་ཚོ་ལ་སྡིག་བཤགས་བྱས། ཨ་ནི་དེ་ལ་སྡོམ་སེམས་བྱས་འོང་དུས་ཨ་ནི་ཉི་མ་ཉི་མ་ནས་སོ་སོ་ཨ་ནི་མི་དགེ་བ་ཕར་སྤང་ཡ་དེ་ཕར་ཤུགས་ཆེ་རུ་འགྲོ་གི་རེད་ཟེར་གསུངས་པ། དེ་ནས་སོང་ཙང་ང་ཚོ་ཨ་ནི་ད་མི་དགེ་བ་དེ་སྤང་མི་དགེ་བ་དེ་དེ་བྱས་མི་དགེ་བ་ལ་བརྟེན་ནས་ད་དེའི་ལྡོག་ཕྱོགས་དགེ་བ་དེ་དེ་རེད། ད་སྲོག་གཅོད་སྤངས་པ་དེ་ག་རང་དགེ་བ་རེད་དེ་རེད། ད་དེ་དགེ་བ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ལབ་འོང་དུས། སྲོག་མ་བཅད་ནས་བསྡད་པ་ཙམ། མ་བྱིན་པ། རྐུ་མ་མ་བརྒྱབ་ནས་བསྡད་པ་ཙམ། འདོད་ལོག་མ་བྱས་ནས་བསྡད་པ་ཙམ་གྱིས་དགེ་བ་ཆགས་ཀྱི་ཡོད་མ་རེད། དེ་འདྲའི་དགེ་བ་ཆགས་སོང་ན་ད་དེ་ནས་ཧ་ཅང་ཐལ་འགྲོ་གི་རེད། དཔེར་ན་དུད་འགྲོ་ཤ་མ་ཟ་མཁན་ཚང་མ་དེ་དགེ་བ་བསགས་འགྲོ་གི་ཆགས་འགྲོ། དེ་བསགས་སོང་ན་ཨ་ནི་ད་གིན་ངས་གོང་དུ་ལུང་དྲངས་པ་ནང་བཞིན་བྱས་ནས། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐོང་བའི་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་བྱུང་ཟེར་ནས་སྤྱོད་འཇུག་ནང་ལ་ཞི་བ་ལྷ་གིས་ག་ཟེར་ན་འགྲོ་བ་སེམས་ཅན་འདི་ཚོ་གི་སེམས་ལ་ཨ་ནི་ཆོས་ཀྱི་བསམ་བློ་ཁྱུག་ཁྱུག་ཅིག་འཁོར་གྱི་རེད། དཔེ་ཆ་ན་མཚན་ལ་ཨ་ནི་གློག་དམར་བརྒྱབ་ཡོང་དུས་ཁྱུག་ཟེར་རང་གཟུགས་མཐོང་གི་འདུག་བ། དེ་ནང་བཞིན་རེད་ཟེར། དེ་དང་འགལ་འགྲོ་གི་རེད་བ། ད་ལྟ་དེ་ཨ་ནི་མི་དགེ་བ་སྤངས་པའི་དགེ་བ་དེ་ག་འདྲ་བྱས་ནས་ཐོབ་ཀྱི་རེད་ཟེར་དུས། དང་པོ་མི་དགེ་བ་དེ་སྐྱོན་ཡིན་པ་ཧ་གོ། སྐྱོན་ལ་སྐྱོན་དུ་ཤེས། ཨ་ནི་དེ་སྤང་འདོད་ཀྱི་བསམ་བློ་ཅིག་སྐྱེས། ད་ནས་བཟུང་དེ་སྤང་གི་ཡིན་ཡ་བྱེད་ཀྱི་མེད་ཡ་བསམ་པའི་གི་སྡོམ་སེམས་ཅིག་གི་སྒོ་ནས་ཨ་ནི་སྲོག་མ་བཅད་ནས་བསྡད། རྐུ་མ་མ་བརྒྱབ་ནས་བསྡད། འདོད་ལོག་མ་བྱས་ནས་བསྡད། རྫུན་མ་བཤད་ནས་བསྡད། ཕྲ་མ་མ་བཤད་ནས་བསྡད། དེ་ནང་བཞིན་གྱི་ཨ་ནི་ངག་འཁྱལ་དང་ཚིག་རྩུབ་མ་བཤད་ནས་བསྡད། བརྣབ་སེམས་གནོད་སེམས་མ་བྱས་ནས་བསྡད་སོང་ན། གཞི་ནས་ད་དེ་ལ་ཨ་ནི་མི་དགེ་བ་སྤངས་པའི་གི་ཨ་ནི་དགེ་བ་བྱས་པའི་དགེ་བ། མི་དགེ་བ་སྤངས་ཤིང་དགེ་བ་བྱས་པའི་གི་ཨ་ནི་དགེ་བ་ཅིག་གཞི་ནས་ཐོབ་ཀྱི་ཡོད་རེད་ལ། དེ་མ་གཏོགས་མི་དགེ་བ་མ་བྱས་ནས་ལྷག་པ་ཙམ་ཅིག་དང་། དེ་ག་ཅིག་ལྷག་སོང་ན་ཡང་དགེ་བ་ཐོབ་ཀྱི་ཡོད་མ་རེད། དེ་ནས་སོང་ཙང་ང་ཚོ་སྡོམ་སེམས་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དང་པོ་མི་དགེ་བ་དེ་ད་གིན་ངས་གོང་དུ་ཨ་ནི་ཅིག་མི་དགེ་བ་རིགས་དེ་ཚོ་སྲོག་གཅོད་པ་ལ་སོགས་པ་དེ་ཚོ་བྱས་སོང་ན་ཚེ་འདི་ལ་སྐྱོན་ཡོད་པ། ཚེ་ཕྱི་མ་ལ་སྐྱོན་ཡོད་པ་ཅིག་བཤད་སོང་ན་དེ་ཚོ་ཕར་དྲན། དུག་ལ་དུག་ཏུ་མཐོང་ནས་དེ་ད་ཕྱིན་ཆད་སྲོག་ལ་བབས་ན་ཡང་ཟ་གི་མེད་ཨ་བསམ་པའི་གི་བསམ་བློ་ཅིག་སྒོ་ནས་སྤང་སེམས་ཅིག་སྐྱེས། དེ་ནས་ཨ་ནི་སྲོག་མ་བཅད་ནས་བསྡད་ན་ཨ་ནི་ད་ཚང་མ་དགེ་བ་ཆགས་འགྲོ་གི་ཡོད་རེད། འོ་དེའི་སྒོ་ནས་ཨ་ནི་ཚང་མས་ཀྱི་དེ་ལ་འབད་བརྩོན་གནང་རོགས་བྱེད། གང་ཡིན་ཟེར་ན། སྡིག་པ་སྤངས་པ་དང་དགེ་བ་སྒྲུབ་པ་དེ་ལ་ཨ་ནི་འབད་བརྩོན་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ལབ་འོང་དུས། ང་རང་ཚོ་བདེ་བ་འདོད་མཁན་རྐྱང་རྐྱང་རེད། བདེ་བ་འདོད་པ་བྱེད་པ་ལ་བདེ་བའི་རྒྱུ་ཨ་ནི། བདེ་བའི་རྒྱུ་ཟེར་ན་རེད། བདེ་བའི་ས་བོན་ཟེར་ན་རེད། དེ་ཨ་ནི་ག་རེ་ཟེར་ན་དགེ་བ་དེ་རེད། དེ་རེད་བ། ས་བོན་དེ་དགེ་བ་རེད། ད་དེའི་གི་ལྷན་ཅིག་བྱེད་པའི་རྐྱེན་དེ་ཨ་ནི་ག་རེ་ཟེར་ན་ད་སོ་སོའི་འབད་བརྩོན་དང་སོ་སོའི་གི་ད་ཁོར་ཡུག་དང་དེ་ཆགས་ཏེ། དེ་གི་ས་བོན་ཨ་མ་བཟོ་འདྲ་བོ་དེ་ཨ་ནི་དགེ་བ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་སོ་སོའི་དགེ་བ་བསགས་སོང་ན་ཚེ་འདི་ལ་བདེ་སྐྱིད་མ་ཐོབ་ན་ཡང་ཨ་ནི་ཚེ་ཕྱི་མ་ཕན་ཆད་ལ་བདེ་སྐྱིད་ཐོབ་ཡས་ཀྱི་ཨ་ནི་ད་རྟེན་འབྲེལ་ད་མཐའ་གཅིག་ཏུ་ངེས་པ་རེད་དེ་ཡོད་རེད། དེ་བསླུ་བ་མེད་པ་རེད་དེ། ལས་རྒྱུ་འབྲས། འོ་དེའི་རྒྱུ་མཚན་གྱིས་སོ་སོ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཡིན་པ་སོང་ཙང་བདེ་བ་འདོད་ཀྱི་འདུག་ན་ཨ་ནི་དགེ་བའི་ལས་ལ་ཨ་ནི་བརྩོན་དགོས་ཀྱི་ཡོད་རེད། སྡུག་བསྔལ་མི་འདོད་ཀྱི་འདུག་ན་ཨ་ནི་སྡུག་བསྔལ་གྱི་ཨ་ནི་འབྱུང་ཡས་ཀྱི་རྒྱུ་ཨ་ནི་མི་དགེ་བའི་ལས་དེ་ཚོ་ཨ་ནི་ཕར་སྤང་ཡས་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ཟེར། དེ་བྱས་ནས་ཨ་ནི་ཚང་མས་ད་ཨ་ནི་ཧུར་ཐག་པར་ཐག་གང་ཐུབ་ཐུབ་ཅིག་གནང་རོགས་བྱེད་ཟེར། དེ་ངས་དེ་ཨ་ནི་རེ་སྐུལ་ཞུ་གི་ཡིན། ལགས་སོ།